ལགས་སོ། ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་ད་རིང་གི་བརྙན་ཐུང་འདི་ད་ལྟ་ང་ཚོ་གྲོང་སྡེ་ཡུལ་གྱི་ཨ་ནི་ད་ལྟ་ལམ་ཁ་དེ་ཉེ་ཆར་བཟོས་ཚར་ཟེར་རེད་ལབ་ནས་ཞུ་ཡ་ཡིན། ཁོ་རང་ཚོ་གྲོང་སྡེ་གི་ལམ་ཁ་དེ་ནང་ལོགས་དེ་ད་ཚིག་ཆ་ཚང་བཟོས་ཚར་རེད། ད་ད་ལྟ་འདྲ་བོ་བྱས་ན་དེ་ཉེ་ཆར་བཟོས་ཚར་ཟེར་རེད་ལབ་ནས་ཞུ་ཡ་ཡིན། ད་འདི་ག་ལ་ད་ལྟ་ཨ་ནི་ཡུལ་གྱི་ལམ་ཁ་ག་འདྲ་ཆགས་ཡོད་མེད་ཅིག་ཡོད་རེད་བ། འདི་ག་ནང་བཞིན་འདི་ག་ངས་ཆ་ཚང་འདུག་སྟོན་གོ། བརྙན་ཐུང་འདུག་ང་ཚོ་སྦག་སྦག་སྒང་ལ་འདུག་ག་ལེ་ག་ལེ་འགྲོ་ཡ་ཡིན། གྲོང་སྡེ་ནང་ལ་འདུག་ཏིས་ཏིས་བཀག་བྱས་འདུག་བརྙན་ཐུང་སྟོན་ཡ་ཡིན་ལབ་ནས་ཞུ་ཡ་ཡིན། འདུག་གོམ་པ་རྒྱབ་འགྲོ་བ་འདྲ་བྱས་ན་བརྙན་ཐུང་དཔེ་མི་སྲིད་ཀྱི་རིང་པོ་ཅིག་ཆགས་འགྲོ་ས་རེད། ཨ་ནི་དམ་དང་ངེད་ལ་དཀའ་ངལ་འདྲ་བོ་འཕྲད་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་རེད་བ། ད་ཡུལ་ཝི་ལེཇ་གི་ལམ་ཁ་ག་འདྲ་ཆགས་ཡོད་མེད་ཅིག་རེད་བ། རྣམ་པ་ལྷན་རྒྱས་ཚོ་གཟིགས་རོགས་གནང་། ཨ་ནི་ཤེར་གང་མང་མང་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། མ་འོངས་པ་དེ་ལ་ལྟ་ནས་ཨ་ནི་ཁྱེད་རང་ཚོ་ལམ་ཁ་བཟོ་ཡས་ཀྱི་ཁྱེད་རང་ཚོ་ལ་ཨའི་ཌི་ཡ་རྙེད་འགྲོ་གི་རེད་ལབ་ནས་ཞུ་ཡ་ཡིན། ལགས་སོ། ད་འདི་ནས་མར་ཅིག་གཟིགས་དང་། འདི་ནས་མར་ཀོ་ལེ་གྷལ་ཡོང་ས་ལམ་ཁ་ཆགས་བསྡད་ཀྱི་ཡོད་རེད། ཀོ་ལེ་གྷལ་ཡོང་ས་བྱས། ཨ་ནི་དེ་འདི་ནས་ཡར་ང་ཚོ་འདུག་འགྲོ་བ་འདྲ་བྱས་ན་ང་རང་ཚོ་ཨོ་ཌི་བ་ལ་བྱས་གྲོང་སྡེ་ཊི་འདུག་སླེབས་འགྲོ་གི་རེད། ཨ་ནི་དེ་འདི་ག་རང་ལ་བོར་འདུག་སྟེ། Welcome to Yu Village ལབ་འདུག་ཨོ། ཐུགས་ཆ་འདི་ཡོད། Welcome to Yu Village. ལགས་སོ། ད་འདི་ནས་ཡར་ཕེབས་པ་འདྲ་བྱས་ན་འདུག་སྟེ། ད་ལྟ་འདི་གཙང་པོ་འདི་ལྟ་བ་ས་རྐྱང་རེད་ལབ་ཟེར། ལྟ་བ་ས་རྐྱང་རེད། གཙང་པོ་འདི། གཙང་པོ་གཉིས་ཀ་དེ་ལྟ་བ་ས་རྐྱང་རེད། གཙང་པོ་དཔེ་མི་སྲིད་ཡག་པོ་བཟོས་བཞག་ལབ་ཞུ་ཡ་ཡིན། གཙང་པོ་གཅིག་འདི་བྱས། གཙང་པོ་གཅིག་འདི། ད་མེན་ལམ་ཁ་འདི་དང་པོ་མེན་རོཌ་ནས་ཨ་ནི་འདུག་ལམ་ཁ་གྲོང་སྡེ་ཡུལ་ལ་འགྲོ་ཡ་གི་ལམ་ཁ་དེ་སྒོ་འདི་ནས་ཚུགས་རེད་ལབ་ནས་ཞུ་ཡ་ཡིན། འདི་ཡག་ཤོས་ད། ད་ལྟ་འདི་ལ་ཨ་ནི་ཁོ་རང་ཚོ་ལ་འདི་གེཊ་བཟོས་ཀྱི་འདུག་སྟེ། ཕ་ཆེ་ཆོས་གཉིས་ཀ་ལ་ཨ་ནི་གེཊ་གི་ལྕགས་ལོ་ཡ་གི་འོག་དོང་བྲུས་ཚར་བཞག་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚོ་ངས་ད་འདུག་སྦག་སྦག་ནང་འགྲོ་བྱས་ངས་ཡུ་ཝི་ལེཇ་གི་བིའུ་ཆ་ཚང་ཞིག་ངས་རྣམ་པ་ལྷན་རྒྱས་ལ་སྟོན་གོ། ཨ་ནི་གང་མང་མང་ཤེར་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་འདི་གྲོང་སྡེ་དེ་གྲོང་སྡེ་ཡུལ་དེ་ཨ་ནི་ཀེ་པི་གི་གྲོང་སྡེ་ཆགས་བསྡད་ཡོད་རེད། ཀེ་པི། རོ་སྐལ་བཟང་ཕུན་ཚོགས་ཀྱི་གྲོང་སྡེ་འདུག་ཆགས་བསྡད་ཡོད་རེད། ཨ་ནི་སྔོན་མ་ག་འདྲ་ཡོད་མེད་ད་ད་ལྟ་ག་འདྲ་ཡོད་མེད་ངས་ཆ་ཚང་ངས་སྟོན་དགོས་ལབ་ནས་ཞུ་ཡ་ཡིན། ཨོ་ཀེ། འོ་ལགས་སོ། ད་དེ་ངས་ལམ་ཁ་འདུག་སྟོན་གི་སྟོན་གི་བྱས། འདི་གི་ཆ་ལ་དེ་ཟུར་ལ་སྡོང་པོ་ག་འདྲ་བཏབ་འདུག་ཨ་ནི་འདི་ག་ནང་བཞིན་སྡོང་པོ་ལ་ཨ་ནི་སེབ་ཊི་ལྕགས་ག་འདྲ་ག་རེ་མེད། རྣམ་པ་ལྷན་རྒྱས་ཚོ་གཟིགས་གི་གཟིགས་གི་གནང་རོགས་གནང་ལབ་ནས་ཞུ་ཡིན། ལགས་སོ། ཨ་ནི་ངས་ཆ་ཚང་གཟིགས་རོགས་གནང་། འདིའི་ཆ་ལ་ཨ་ནི་ལམ་ཁ་དེ་ཨ་ནི་ད་རུང་བྱེད་ལབ་ནས་ཞུ་ཡིན། སའིཌ་གཅིག་ལ་ཌྲེ་ནེཇ་འདུག་སའིཌ་གཅིག་ལ་ཌྲེ་ནེཇ་མི་འདུག་རོ། ཡིན་ནའི་ད་ལྟ་ལམ་ཁ་འདི་སྤུས་གཙང་དཔེ་མི་སྲིད་ཡག་པོ་ཆགས་བཞག་ཨ་ནི་ཐིག་འདི་ཁ་ཐུག་ཞུ་ཐལ་བཞག་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་ཟུར་གཉིས་ཀ་གི་དེ་ཌྲེ་ནེཇ་དེ་འདི་རེད་བཞག་སི་མིཊ། ཟུར་གཅིག་ཌྲེ་ནེཇ་བྱས། ཟུར་གཅིག་ཌྲེ་ནེཇ་མེད་པ་བྱས། ཟུར་གཉིས་ཀ་ལ་ཨ་ནི་སྡོང་པོ་བཏབ་བཞག་ལབ་ནས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་གཟིགས་ཀྱི་རེད། འདི་ཡང་གཟིགས་དང་། དེ་ལམ་ཁ་དེ་ཚང་མ་ཡུ་ཝི་ལེཇ་མི་མང་གི་སྟེང་དེ་བྱེད་རྒྱུ་དང་ར། རེད། ད་དེ་ཁ་སང་ང་ཚོ་གི་ཕེས་བུག་ནང་ལ་ཆུ་བླུག་རྒྱུ་དང་ཚ་ལ་རྒྱག་རྒྱུ་དང་དེ་ཚོ་ཆ་ཚང་ཞིག་ཐོན་གྱི་འདུག་ཨབ་ཌེཊ། དེ་ཨབ་ཌེཊ། ད་གྲོང་སྡེ་ཡུལ་ཆགས་བསྡད་ཡོད་རེད་ད་དེ། ད་དེ་གྲོང་སྡེ་ཡུལ་འགོ་ཚུགས་བསྡད་ཡོད་རེད། ད་ངས་འདུག་མ་བྱས་འགྲོ་དང་པོ་ཉིད་ལ་ར། དང་པོ་གྲོང་སྡེ་གང་ཚང་ཅིག་སྐོར་ར་རྒྱག་གིན་ད་ལོ་རྣམ་པ་ལྷན་རྒྱས་ཚོ། གྲོང་སྡེ་གང་ཚང་ཅིག་སྐོར་ར་རྒྱག་གིན་འདི་ནས་ཡར་འགྲོ་རོ། འདི་ནས་ཡར་འགྲོ་སྟེ། འདི་ཟུར་ཆ་ཚང་ཅིག་དེ་སྡོང་པོ་བཏབ་འདུག་སྟེ། ཆ་ཚང་ཅིག་དེ་སྡོང་པོ། འདུག་དང་པོ་ཉིད་གྲོང་སྡེ་གཅིག་གང་ཚང་ཅིག་སྐོར་ར་རྒྱག་གིན་ཡིན་རོ། འདི་ཅིག་གྲོང་སྡེ་དཀྱིལ་ལ་འཛུལ། དེ་ནས་སྤྱི་ཁང་ལ་འགྲོ། དེ་ནས་ཅོ་ཀེ་པི་ནང་འགྲོ་ཡིན་ད། དེ་གཟིགས་རོགས་གནང་རྣམ་པ་ལྷན་རྒྱས་ཚོ། གནམ་གཤིས་དཔེ་སྐྱིད་པོ་འདུག་ཉིན་གུང་ཉི་མ་ཡོད་ཡོད་ཚ་པོ་འདུག་ད་གང་ལྟར་དེ་བརྙན་ཐུང་བཟོ་བ་རེད་ཅེས་དཔེ་མི་སྲིད་ཡག་པོ་འདུག་འདི་ཁར་དོ་ཧིལ། Tibet Art is the Tibet Art Hill, Tibet Road. རོ། ལྟོས། དེ། ལགས་སོ། ད་འདི་ཀོར་ནར་དེ་ཆགས་བསྡད་ཡོད་རེད། ཉི་སྒྲོན་གྱི་ནང་ཆགས་བསྡད་ཡོད་རེད། རྒྱག་པོ་ལ་ད་ལྟ། འདི། Sponsor. Sponsored by ཨ་མ། ཀ་པ། ཀ་པ་རེད། ཀི་པ་རེད། ཀི་པ། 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 ཨ་མ་སྐྱིད་པ། U22. Sponsored by Sponsored by དྲུག་དཀར། དྲུག་དཀར། ག་རེ་ཟེར། THOUTHOUL། ཁྲོ་ལུ་ཚང་། ག་རེ། ཁྲོ་ལུ་ཚང་། ཁྲོ་ལུ་ཚང་། U22ཞེས་འདི། འདི་བེན་ཆི་དེ་གཉིས་ཀ་U22རེད་ཤག་ད་དེ་མིང་འདི་འདྲའི་རིང་པོ་རོ་ཀློག་ཡ་ལ་དཀའ་ལས་ཆགས་ཤིག་འདུག་འདི་སོ་ལར། སོ་ལར་རེད་དོ་དེ། དེ་བོ་ལས་སོ་ལར་བྱས། ལགས་སོ། ང་ད་དེ་ནས་ཕར་འགྲོ་ཡ་ཡིན་རོ། དང་པོ་ཅི་གང་ལ་དགའ་ཡ་མེད་རོ། གྲོང་སྡེ་སྐོར་ར་རྒྱག་ཡ་ཡིན། ཤུ་ལ་ཅི་གང་ལ་དགའ། ལགས་སོ། ཀ་ནི་ནིའུ་འགྲོ་ཡ་ར། ཨོ་ཀ་ནི་ནིའུ་འགྲོ། འགྲོ། ལགས་སོ། ད་དེ། པའིབ་ག་འདྲ་བཏང་འདུག་ར། སྡོང་པོ། སྡོང་པོ་བར་ལ། འདི་ཌིབ་པའིབ། ཌིབ་པའིབ། ཌིབ་པའིབ་ག་འདྲ་ཡག་པོ་བཏང་ཤག་ཨ་མ་མ། དེ་པའིབ་ནག་པོ་ཁྲ་བོ་ཞིག་འདུག་འདི་པུ་ར་འདི་ཚོ་སྡོང་པོ་པུ་ར་ལ་ཆུ་སྤྲད་དགོས། སྡོང་པོ་ཆ་ཚང་ལ་ཆུ་སྤྲད་དགོས་རེད། དོ་ཆ་འདི་དོ། འདི་སྤྱི་ཁང་བྱས། ཡུ་སྤྱི་ཁང་། འདི་མ་ཎི་ལྷ་ཁང་། མ་ཎི་ལྷ་ཁང་ད་ལྟ་ཡོང་ཡ་ཡིན། ད་སྒོ་ནས་ཡོང་ཡ་ཡིན། དང་པོ་ཉིད་ལ་གྲོང་སྡེ་གང་ཟག་ཞིག་ང་ཚོ་སྐོར་ར་རྒྱག་ཡ་ཡིན། མ་ཎི་ལྷ་ཁང་ལ་ཡོང་ཡ་ཡིན་ད། འདི། འདི་ཚོ་པུ་ར་སྡོང་པོ་བཏབ་བཞག་དེ། དེ་ལ་ད་ལྟ་པའིབ་འཐེན་རྒྱུ་རེད་ཤག་རོ། ཌིབ་པའིབ་འཐེན་རྒྱུ་རེད་ཤག་སྡོང་པོ་ཆ་ཚང་བཏབ་བཞག་ད་ཉི་མ་ཚ་བའི་སྐབས་ལ་རེད་ད་དེང་སང་། དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་ད་དེ། ཡ་ཡ། ད་དེ་སོ་ལར་ཅིག་སོ་ལར་ཅིག་འདུག་ཨ། ཕ་གི་ཀོ་ནར་ལ་གཅིག་འདུག་འདི་ཀོ་ནར་ལ་གཅིག་འདུག་འདི་ sponsored by ལྷ་ས and སྣང་ས། ལྷ་ས། ལྷ་ས་and སྣང་ས། U22རེད་ཤག་འདི། ཨོ་རེད་ཤག U house number་22གི་རེད་ཤག་འདི་བེན་ཆི་དེ། ལྷ་ས་and སྣང་ས། ར། ལགས་སོ། ད་འདི་ནི་མ་འགྲོ་ད། ད་འདི་ཅོ་དཔལ་ལྡན་གྱི་ཀོ་ནར་དུ་ཆགས་འདུག་ད་འདི་ཟུར་ལ་སྡོང་པོ་ག་འདྲ་བཏབ་འདུག་སྡོང་པོ་དཔེ་མི་སྲིད་མང་པོ་བཏབ་བཞག་ཨ་ཙི་སྡོང་པོ་དེ་ཨེ་མི་སྡོང་པོ་བ་ལ་བ་ཆུ་མྱང་དགོས་ཟེར་ཁོ་ར་སྐྱག་པ་རེད་ཤག་དེ་སོ་ལར་གཅིག་དེ་སོ་ལར་གཅིག་སོ་ལར་གཅིག་དེ། དེ་དེ་རེད་ད། ཁོ་རང་ཀོ་ནར། ཨོ་པ་ནི་ཁོང་ཚོ་གི་དེ་བ་ཀོ་ནར་ད་དེ་དེའི་འགྲམ་དེ་ལ་དེ་ཡོད་རེད། ཨ་དེ་གི། ཨ་དེ་གི་མ་རེད་ད། ཨ་དེ་གི་མ་གི་ཀོ་ནར་དེ་རེད། ཨ་ལས། དེ་དཀོན་མཆོག་དབང་མོ། དཀོན་མཆོག་དབང་མོ་ཨ། དཀོན་མཆོག་དབང་མོ་ནང་། དཀོན་མཆོག་དབང་མོ་ནང་རེད། ཨ་དེ་ནི་མ་ཌིབ་པའིབ་འཐེན་འདུག་ཨ་ཡང་། ད་དེ་སའིཌ་གཅིག་ལ་ཌྲེ་ནེཇ་འདུག་སའིཌ་གཅིག་ལ་དེ་ད་ལྟ་འདི་རེད་ཤག་ཕ་གི་ཞིག་མི་འདུག་རྩྭ་རེད་ཤག་ར། རྩྭ་སྐྱེས་འདུག་ཨོ་ཡ། ད་དེ་ཀོ་ནར་ལས་བདེ་སྐྱིད་ཀྱི་ཀོ་ནར་ཆགས་འོར་བདེ་སྐྱིད་ནང་ད་དེ་སོ་ལར་གཅིག་དེ། ཨོ། སོ་ལར་དེ་ཆགས་བསྡད་ཀྱི་འདུག་ཝི་ཌིའོ་ཀི་ལིབ་བྱེད་ཀྱི་བྱེད་ཀྱི་བྱེད། འདི་ག་རེ་པར་དེ་པར་དེ། འདི་འདི། འདི་རེད་རོ་དེ། ད་འདི་སྤོན་སར། ཁ་ས། In loving memory. In loving memory of late པཱ་ལགས་ཀུན་དགའ and late ཨ་ཁུ་ནོར་བུ། Sponsored by Sponsored by བསྟན་འཛིན་ཐུགས་རྗེ། U2། U2། ཁང་ཀླད་གཉིས་པ། ཁང་ཀླད་གཉིས་པ། བསྟན་རྣམ་གྱི་ནང་། ཨོ་ལེ། ཨོ་ཡ། ཡ། ཨོ་ཀེ། ཇིས། ཨོ་འདུག་སེ། ཨ་ཡ། ད་དེ་ཟུར་གཅིག་ལ་ཌྲེ་ནེཇ་འདུག་ཟུར་གཅིག་ལ་ཌྲེ་ནེཇ་མི་འདུག་རོ། དེ་ལྷ་ས་རོཌ་ལ། ཟུར་གཅིག་ལ་རྩྭ་རེད་ཤག་དེ་ག་བ་རོཌ་རེད། ལྷ་ས་རོཌ། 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 ལྷ་ས་རོཌ་བྱས། ཕོ་རེསི་ཊི། ད་དེ་ནས་རོ་ན་ཀེ་པི་ནང་དེ་ག་རང་རེད། ཨ་ལེ། ད་དང་པོ་ཡིན་དེ་ནས་བར་དུ། ཨོ་ཡ། དེ་སྐུ་དང་། ཨ་ལེ་དེ་ལ་བེན་ཆི་འདུག Sponsored by བསྟན་ཆོས་and བསྟན་འཛིན་དཔལ་ལྡན། U22. Sponsored by བསྟན་ཆོས་and བསྟན་འཛིན་དཔལ་ལྡན། U22. དེ་ལ་བེན་ཆི་འདུག་དེ་སོ་ལར་གཅིག་སོ་ལར་གཅིག་དེ། ལྷ་སྒྲོན་ནང་འགྲམ་གོ་ར་རེད་ཤག་སོ་ལར། ལགས་སོ། ད་འདུག་འགྲོ་ཡ་རེད་ཤག་ག་རེ་ཡིན་འགྲོ་ན་གཅིག་གཡང་ལ་ཟ་ས་འདུག་སྡོང་པོ་དཔེ་ཡག་པོ་བཏབ་ཤག་སྡོང་པོ་ཡག་པོ་བཏབ་ཤག་ཨོ་ཡ། ད་འདི་འདི་རེད། པོ་ཏ་ལ་རོཌ། པོ་ཏ་ལ་རོ་ཌི་རེད་དོ། དེ་སོ་ལར་དེ་དེ་ལ་ཡོད་དེ། གྲོང་སྡེ་འདི་གི་ཨའུ། བྱས་ཨའུ་རེད་ད། ཡ་འདུག་མ། འདི་པོ་ཏ་ལ་རོ་ཌི་རེད་དོ། ཕོ་རེ་སི་ཊི་བྱེད་དོ། འདུག་ཟེར་རིང་གིས་འཛུལ་རོ། འདུག་ཟེར་ཡ་མ་སྟོན་ག་རེད་རེད་རེད། རོ། ཡ་ཡ་ད་འདི་འདུག་བྱས། ཁོ་ར་ཅིག་འདུག་ཐེ་འདུག་འདུག་འདི་པའིབ་བཏང་འདུག་དེ། སྡོང་པོ་ཡོད་ཡག་པོ་བཏབ་ཤི་བས། སྡོང་པོ་དཔེ་ཡག་པོ་བཏབ་ཤི། ད་མ་འོངས་པ་ཁྱེད་རང་ཚོ་སྡོང་པོ་དེ་ཆེན་པོ་ཆགས་ཀྱི་རེད། དཔེ་མི་སྲིད་ཡག་པོ། གྲིབ་ནག་དཔེ་གྲིབ་ནག་སྐྱིད་པོ་ཞུ་ཆགས་ཀྱི་རེད། འདི་ཕོ་རེ་སི་ཊི། ད་འདི་སྟོན་ཚེ། ཊི་བེཊ། ཊི་བེཊ། ཚང་མ་ཊི་བེཊ་རོ་ཌི་ཡོད། འདི་རེད། ཨ་ཅེ་ཀུན་སྤྱོད་ཅིག་གནང་། ཨ་ཅེ་ཀུན་སྤྱོད་ཅིག་གནང་། ད་འདི་པ་ར་འཛུལ་འགྲོ། ད་འདི་པ་ཀིན་འཛུལ་འགྲོ་ཡོད་ད། འདི་སྟོན་པ་ཊི་བེཊ་རོ་ཌི་ལས། མེན། མེན་སི་ཊི་རེད་རོ། ད་འདི་གྲོང་སྡེ་དཀྱིལ་མ་ཆགས་འདུག་གོ་རེད། གྲོང་སྡེ་དཀྱིལ་མ། གྲོང་སྡེ་དཀྱིལ་མ་བྱས། འདི་གྲོང་སྡེ་དཀྱིལ་མ་བྱས། ཨོ་ཡ། ད་འདི་པོ་ཏ་ལ་རོ་ཌི། དེ་ལས་སོ་ལར་གཅིག་འདུག་འདི་སོ་ལར་འདི་པད་མ་ནོར་འཛོམས་ནང་ལ་རེད། ཨ་ལས། འདི་ནི་ཡར་འགྲོ་ན་སྤྱི་ཁང་རེད། ད་འདི་ནི་ཡར་འགྲོ་མ་དགོས་བྱས་རོགས། བརྙན་ཐུང་རིང་པོ་ཆགས་ཀྱི་འདུག་འདི་ནི་མཐོང་གི་འདུག་དཔེ་ཡག་པོ། མཐོང་གི་འདུག་དཔེ་ཡག་པོ། མཐོང་གི་འདུག་འདི་ནི་མ་བདེ། ཡ་ཟུམ་ཞིག་ཐེབས། ཡ། མེ་ཏོག་དཔེ་ཡག་པོ་འདུག་ད། ཨ་མ་ཡིན་ཅེ་ལ། ཨ་མ་འདི་ཨ་མདོ་སྐལ་བཟང་ང་ཚོ་ནང་རེད་འདི་ནི། ད། དེ། དེ་ཟེར། དེ། ཡ་ད་གྲོང་སྡེ་དཀྱིལ་མ་འགྲོ་ད། འདི་བླ་མ་ལགས་ཁོང་ཚོ་ནང་རེད། བླ་མ་ལགས་ནང་། ཨོ། བླ་མ་ལགས་ནང་། ཨོ། འདི་མེ་ཏོག་ག་འདྲ་བཏབ་ཆུ་ལ། ཁ་ལར་གང་ཅི་མ་ཅི་དོ། ད་འདི་སྡོང་པོ་འདི་ཡུ་ནིག་རེད། གཟའ་ནག་པོ་སྡོང་པོ་རེད་ད་འདི། ཨ་ལས། སྡོང་པོ་ཡུ་ནིག་རེད། ད་འདི་སྡོང་པོ་འདི་བཀོག་ཆོག་གི་མེད་རོ། ཡུ་ནིག་རེད་སྡོང་པོ། སྔོན་མ་སྔོན་མ་སྡོང་པོ་རེད། ད་འདི་རྙིང་པ་རྙིང་པ་ཞུ་འདི་གཅིག་དང་ཕ་གི་གཅིག་འདུག་ཨ། འོ་འདི་རེད། ད་འདི་པ་སངས་འོ་འདི་ནང་བྱས། སྐྱིད་སྐྱིད་འདུག་ད་ཞེས་ཞེས་ཞེས། འདི་ཨ་ཅེ་ལྷ་མོ་ནང་རེད་དེ། འདི་ཨ་ལྷ་མོ་ནང་། ཨ་ལྷ་མོ་ནང་བྱས། འདི་དེ་སྐལ་བཟང་། ཀེ་པི་ནང་འདི་རེད། ཀེ་པི་ནང་། ཀེ་པི་ནང་འདི་རེད་ད། ཀེ་པི་ནང་ཡོད་དོ་ཡ། ཆེ། ཡོ། འདི་ཀེ་པི་ནང་རེད། བབ་ལིང་མ་ར་ཤེད། ལིང་མ་ར་ལིང་མ་ར། ཨ་ཡོ། ཨ་ཅིག་བབ་པོ་ཉེ་དེ་ལ་ནི་ལ། ཁྱོད་ཀེ་པི་ནང་ཅིག་སྟོན་གོ། ཁྱོད་ཀེ་པི་ནང་ལ་སུ་མིང་པུལ་ཡིན་ན་ཞོར་སོ། སུ་མིང་པུལ་ཅིག་བཏགས་འགྲོ་ཡ་ད་རེད། ཡ་རྩེད་མོ་ལ་ཡིན། ཁྱོད་ཀེ་པི་ནང་སྟོན་གོ་ཡིན། ཨོ་རྣམ་པ་ལྷན་རྒྱས་ཚོ་དེ་སྲིད་ད། གེ་ཊི། ཁྱོད་ཀེ་པི་ནང་གི་གེ་ཊི། འདི་མ་ལ་ཅིག་དོ་རེད། པར་ཞིག་རྒྱག་པ་དེ་ལ་ཁྱེད་རང་། དེ་པར་ཞིག་རྒྱག་དགེ་ལས། པར་ཞིག་རྒྱག་པར་ཡག་པོ་ཐེབས་ས་ད། ཁྱིམ་མ་བསྡད། ད་འཆི་མེད་རེད་པས་དེ། ལེཊ་འཆི་མེད། ལེཊ་འཆི་མེད། བློ་བཟང་དཔལ་ལྡན། House number 22, U Village. འདི་ཅོ་སྐལ་བཟང་གི་ནང་ད་མེན་གེ་ཊི་དེ། ད་ནང་ལོགས་འགྲོ་ས་མི་འདུག་ནང་ལོགས་འདི་རེད་ཤག་ཨང་མ་ཁྱིམ་འདུག་ཡོད་ཟེར་ཤག་སྟོན་ད། མི་མི་འདུག་སྒེར་གང་བཅོམ་འགྲོ་ན་ནི་རྐུབ་ལ་འདི་ཞིག་འདུག་ཅེས་ཡང་ཅོ་ཀེ་པི་ནང་ཡང་ནི་སྟོན་དགོས་བསམ་སོང་། ཅོ་ཀེ་པི་ཡང་སི་སི་ཀེམ་ར་བཞག་ཡོད་གི། ཀེམ་ར་བཞག་མ་ལས་ཟེར། ནང་ལ་ནི་ནང་ལོགས་ཀྱི་སྟོན་དགོས་བསམ་སོང་ར་མོ། ཅོ་ཀེ་པི་མི་འདུག་ཨ་ད། ཅོ་ཀེ་པི་ད་ག་ཡོད། ནང་མི་ཁོ་ར་མེད་ཡིན་རོ། ནང་ལོགས་ཡང་སྟོན་ག་བེའུ་ཅིག་མ་འགྲོ་མ་འགྲོ་མ་འགྲོ་ཡག་པོ་ཤོད། དེ་སི་སི་ཀེམ་ར་བཙུགས་ཤིག་དེ། ཧེ་དེ་སོ་ལ་ང་ཚོ་ད། ཅོ་ཀེ་པི་ལ་ཁང་མ་རེད་ལེ། གོ། ཧེ་དོ་སོ་ལར་གང་དོ། ཕ་གི་སོ་ལར་གང་ལ། སོ་ལར་གི་བ་དེ་ལྟ་ད། འོ་དེ་གས། འོ་ཅོ་ཀེ་པི་གོ་ལ་ཁ་ཡིར་ད། ཧེ་དེ་ལས་ཅོ་ཀེ་པི་ནང་ལས་ད་ཡང་། གོ་མ་ཡང་ལས་མེད་ད། ནང་ལ་ཡོང་བསམ་མི་འདུག་ད་ལ་འདྲ་དེ་ཡ། འདུག་ཅིག་རྒྱག་ད་ཡིན། མ་སྐྱིད་མདོག་ཁ་ལ། བསམ་སོང་ནང་ལོགས་བིའུ་དཔེ་ཡག་པོ་འདུག་མི་དེ་གི་ད་ཡོད་ས་རེད། ཨ་ཅོ་རོ་ཤ་ད། དགོང་ཇ་དེ་ར་ཀོ་རོ་རྒྱ་ད་དགོང་ཇ་གཉིས། སུ་ནི་ནི་དགོས་མི་འདུག་མི་ཡོད་ས་རེད་གོ་ཤ། ང་མ་གི་སྤང་སྐྱིད་མདོག་དེ་ཤི། སྤང་ད་སྐྱིད་མདོག་དེ་ཤི་ད་མི་འདུག་ཨོ། ཡ། སྦག་སྦག་དེ་དཀྱིལ་མ་ལ་སི་ཊེན་ཌི་ལངས་ཡོད་འདུག་གེ་ཏེ་མི་འདུག་དེ་ཅོ་སྐྱིད་པའི་དེ། སྐྱིད་རྫིག་པོ་ཅིག་བཞག་འདུག་ག་རེ་ལ་ཁ་ཡ་མ་ཤི། ད་ཀུ་ཤི་ད་ཤི། ཅོ་སྐྱིད་པའི་རྐུ་མ་ཡོད། མྱངས་ད་ཨེ་འདྲ་བྱས་ཤི་ད་དེ། ཅོ་སྐྱིད་པའི་ད་དེ་ཨེ་འདྲ་ད་ཅོ་སྐྱིད་པའི་ཕེ། ཅོ་སྐྱིད་པའི་ནང་ལོགས་སྟོན་འོང་བསམ་འདུག་སུ་མིང་པུལ་དེ། देखो ना, देखो ना। དེ་ཅོ་སྐྱིད་པའི་གི་ག་རེ། देखो ना། དེ་ནང་སིན་ད་དེ་སྨྱོན་པར་དེ། དོ། ད་ཉིན་དེ། ཁོ་ཅག་རྒྱ་དོ་ཞེ་ན་ང་ནང་ལོགས་འགྲོ་ནས་བི་ཌིའོ་ཡག་པོ་ཞིག་རྒྱག་དགོས་བསམ་སོང་། དེ་ཅོ་སྐྱིད་པའི། ཝའོ། དེ་ད་འོག་ལ་མེ་ཏོག་ག་འདྲ་འདུག་ད་པོཊ་ནང་ལ་མེ་ཏོག་འདུག་དེ་ད་ཅོ་སྐྱིད་པའི། ཝའོ། ཡོ་ལེ་ལ་ཁ་མ་སོང་། ནམ་བར་ཝན་རེད་ཤག་ཨོ་ཁེ། དེ་པར་རྒྱག་ཅོ་སྐྱིད་པའི་ནང་ལ། ཨ་ཡ། སོ་ལ་གཅིག་དེ་ཚོ་ད་ཅོ་སྐྱིད་པའི་ནང་རེད། ཅོ་སྐྱིད་པའི་འདྲ་ད་དེ་ཡག་ག་ཟིག་ད། ཨ་ནི། ད་ཉི་མ་འགྲོ་ན་འདི་ནས་མ་འདྲེན་གྱི་ནང་། ཨ་ལ་མོ། ཨ་ལ་མོ། ཨ་ལ་མོ་ནང་རེད། དེ་ནི་མ་ཨ་ཅེ་ཀུན་སྤྱོད་རེད་ནང་ས་དང་། ཨ་ང་ཞེ། ཨ་ཅག་དཔལ་ལྡན། ཨ་ཅེ་མ། ཨ་མ་རེད། ཡུལ་ལང་ཀ་སྨྱོན་པ་རེད། གཙང་མ་གཙང་མ། ད་ད་ཀུན་སྤྱོད། རེད། འདི་སུ་ནང་རེད། རེད། དེ། དེ་ང་ཞེ། ཨ་རེད། ང་ཞེ་ནང་དེ་ཨ་ཅེ་ཀུ་ལེ་ནང་། ཨ་ཅེ་ཀུ་ལེ་ནང་། ཨ་ཅེ་ཀུ་ལེ་ནང་ང་ཧ་གོ། ཨ་ཅེ་ཀུ་ལེ་ནང་། འགྲོ་མྱོང་ཡོད། དེ་ག་རེ། ལྷ་ས་རོཌ། ལྷ་ས་རོཌ། ཚང་མ་ལྷ་ས་རོཌ། ད་དེ་སིལ་ཝར་སྡོང་པོ་ག་འདྲ་ཡག་པོ་འདུག་སྡོང་པོ་སྡོང་པོ། ད་རེས་ཡོད་ལེ་མི་གཅིག་མཐོང་ཡ་མི་འདུག་སྐོར་ར་རྒྱག་ར། འོ་དེ་ལས་ད་རེས། སྐོར་ར་ནང་ལ་དེ་ཐབ་རྩེ་རྒྱག་དེ། མི་གཅིག་མི་འདུག་མ་ནེ་ལ་ང་ཅི་མ་ལ་ང་དེ་དེ་དེ་ལ་བོར། ཨོཾ་མ་ཎི་པདྨེ་ཧཱུྃ་ས། ཨ་དེ། Our beloved པཱ་ལགས་འཆི་མེད་བློ་བཟང་དཔལ་ལྡན་ས། Forever in the heart. པཱ་ལགས། 1994 to 13 November 2012. ར། I love you. Keeper and family. 13 November 2021. མ་ཎི་པདྨེ་ཧཱུྃ། ཡ་ད་མ་ཎི་ལ་ང་གཅིག་བསྟན། ལགས་སོ། ལགས་སོ། ཕེབས་ཤོག་ཕེབས་ཤོག་ཕེབས་ཤོག་གྲོང་སྡེ་ཡུལ་གྱི་མ་ཎི་ལྷ་ཁང་རེད། འདི་གྲོང་སྡེ་ཡུལ་མ་གི། देखो ना, देखो ना། གྲོང་སྡེ་གཞན་དག་དེ་ཚོ་ལྟ་ད་དེ། ག་འདྲས་འདུག་དེ། མེན་ཊེ་ནེན་སི་ག་འདྲས་ཡག་པོ་འདུག་དེ་གཟིགས་དང་། དེ་མེན་མ་ཎི་ལྷ་ཁང་། དེ་ལ་གློག་འདུག་གློག་འདུག་བས། ཡ་མ་ཎི་མ་ཎི་སྐོར་ར་གསུམ་རྒྱག་དགོས་རེད། གཅིག་གཉིས། གསུམ། གསུམ་ཆ་ཟེར། ཆ་མ་ཟ། ཆ་ཚ་ཆ་ཚ། གཅིག་དེ་མ་ཡོང་། ཡ་འདི་ཆ་མེད་ཆ་མེད་ན། བཞི་ཚ། གསུམ་རྒྱག་ལོ། ལགས་སོ། ཨོ་ཡ་ད་འདི་དེ། བསྡད་ས་ག་འདྲ་སྐྱིད་མདོག་ཤ་དེ་རྐུབ་བཀྱག་གཉིས། ནང་ལོགས་བསྡད་ས་དཔེ་མི་སྲིད་སྐྱིད་མདོག་གོ་འདུག་རྐུབ་བཀྱག་དེ་གསལ་པོ་ཞིག་འདུག་ཕ་ཆུ་ཤོག་ན་གསལ་པོ་ཞིག་འདུག་ཨ་ནི་མེ་ཏོག་བཏབ་བཞག་དེ། དཔེ་མི་སྲིད་ཡག་པོ་ཞིག་འདུག་ང་ཡི་སྐོར་ར་ཞིག་རྒྱག་ ཁྲུས་བཏབ་བཞག་དེ། ཨ་ནི་དེ། སྡོང་པོ། ཁྲི་སི་མས་ཊི་རི། ཟུར་གཉིས་ཀ་ལ། དོ། མ་ཎི་ལྷ་ཁང་། དོ། དེ་ལ་སོ་ལར་གཅིག་འདུག་དེ། སོ་ལར་ཚ་བོ་ཞིག་འདུག་དེ་བོར་ཚ་བོ་ཞིག་ཡ་ཞིག་དེ། ཡི་གེ་དེ་སུབ་འགྲོ་འདུག་ད་གང་ཅི་དེ་ལ་པ་ལ་སི་ཊིག་མ་གཡུག་ལབ་ཀྱི་ས་རེད། ཡུ་སི་མ་བྱེད་ལབ་ཀྱི་ས་རེད། ཡ་ཡ། ཨོ་ཁེ། ད་སེང་ད། འོ་ལགས་སོ། ད་ད་རིང་གི་གྲོང་སྡེ་ཡུལ་གྱི་ཊུར་དེ་ཆ་ཚང་ཅིག་ཚར་སོང་ལབ་ཞུ་ཡ་ཡིན། ཨ་ནི་འདུག་སྦག་སྦག་བཏང་བྱས་འདུག་སྐོར་ར་ཆ་ཚང་ཅིག་རྒྱག་ཡིན། ཨ་ནི་དམིགས་བསལ་གྱི་ཆོས་སྐད་པའི་ནང་ལ་ཡིན་རྒྱག་ཡིན་རོ། ད་རིང་གོན་ཆ་རྒྱག་ཞིག་མ་ཤེས་ཤེས་ན་ང་ནང་ལོགས་འགྲོ་དགོས་བསམ་སོང་། གེ་ཊི་ནས་མཆོང་དགོས་བསམ་སོང་། ད་སྦག་སྦག་སི་ཊེན་བླངས་བྱས་སྦག་སྦག་སི་ཊེན་སྒང་དུ་ངེད་ཀྱི་བིའུ་ཆུང་ཆུང་ཞིག་བཟོས་བཞག་ཡོད། ཤེས་ཡ་ངས་ཆོས་སྐད་པའི་ནང་ཆ་ཚང་ཅིག་ངས་བ་ས་དེ་ཚོ་བྲུས་དགོས་ན་བྲུས་ནས་ངེད་ཀྱི་ཅིག་ལྟ་དགོས་བསམ་སོང་རོ། ཡ་ཡ་རྩེད་མོ་ལ་ཡི། ཨ་ནི་གྲོང་སྡེ་ཡུལ་ཨ་ནི་ལམ་ཁ་དཔེ་མི་སྲིད་ཡག་པོ་བཟོས་བཞག་ཨ་ནི་ཟུར་པུ་ར་ལ་ཤིང་སྡོང་དཔེ་མི་སྲིད་ཡག་པོ་བཏབ་བཞག་ཨ་ནི་ཌིརིབ་པའིབ་ཆུ་འཐེན་བཞག་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རང་མཚམས་བཞག་གི་རོ། དེ་རིང་ཙང་ད་ཨ་ནི་ད་ང་འདུག་མ་མེན་རོཌ་ལ་མར་ལོག་འགྲོ་ཡ་ཡིན། ཨ་ནི་འདི་ནས་མར་འགྲོ་སྐྱོད་ག་ཅིག་བིའུ་ཅིག་ངས་རྣམ་པ་ལྷན་རྒྱས་ལ་སྟོན་དགོས། ཨ་ནི་ལའིཀ་ཀོ་མེན་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། གཞས་བཏང་ཟིན་ནས། གཞས་བཏང་མེད་པ་ཆར་པ་རྒྱག་དེ་གར་གཞས་བཏང་། ན་ནི་དཀོན་མཆོག་རེ་བ་མི་འདུག་དཀོན་མཆོག་ད་དུང་ཆར་པ་མང་ཞིག་རྒྱག་སྲིད། ལགས་སོ། ཡ། ལགས་སོ། བཀྲ་ཤིས་བདེ་ལེགས་ཨ་མ། ཡ་ཡ་ད། ཡ་ད་ད་རིང་ད་ལོག་འགྲོ་དགོས་ད། ཤེས་ད་རིང་ཁོ་ར་ལ་མི་ཐུག་མ་སོང་། ཁོ་ར་ལ་མི་ཐུག་ན་ངེད་ཀྱི་དྲི་བ་ཁ་ཤས་བསྐུར་དགོས་བསམ་སོང་། ད་མི་ཁྱོན་ཐུག་མ་སོང་ད་རིང་། སྐམ་པོ་སྐམ་རྐྱང་རེད་ཤག་གནམ་གཤིས་ཨེ་འདྲ་ཡག་པོ་ལ་ནི་གྲོང་སྡེ་སྐོར་ར་རྒྱག་མཁན་ཅིག་མི་འདུག་ད་རིང་། ཨོ་ཡ། ཨོ་ད་ཧི་རོ་འགྲོ་སྟ། གྲོང་སྡེ་ཨ་ཡེ་ཧི་རོ་འགྲོ་སྟ། གྲོང་སྡེ་ཨ་ཡེ་ཡོད་ན་མེད་ན་ཁོ་རང་རེད་ད། འཇིགས་མེད་གྲགས་པ་རོ་ཨ་ནི། འཇིགས་མེད་གྲགས་པ། ཡོད་ན་མེད་ན་རེད་ད་ཁོ་རང་གྲོང་སྡེ་ཨ་ཡེ། ཨ་ཡ་མིག་པ་ན། ཡ་ད་ཡོ་ལེ་ཞིག་གི་སང་མུང་ལེ་སོ། ལགས་སོ། ད་འདི་ག་རང་རོ། ཡ། ཨོ་ཡ་ནི་བཱའི་བཱའི།